ཇེ་མང་ཇེ་མང་འགྱོ་གི་འདུག་སྤྱིར་གི་ཆོ་སྔོན་ཆད་གཅིག་གི་10ཐམ་པ་གི་བར་ལག་དེ་སའི་གོ་ལ་གི་ཁྱོན་ཡོངས་ན་མྱི་དུང་ཕྱུར་10ཐམ་པ་མ་གཏོགས་ཡོད། 2017གི་ལོ་སའི་གོ་ལ་ཁྱོན་ཡོངས་ད་མྱི་དུང་ཕྱུར་75འཕར་སོང་། གཉིས་ཐིག་ལྔ་ཐིག་གི་ལོ་ལ་ད་དེ་ད་ལོ་གཉིས་ཐིག་22ལོ་རེད་ལ། ད་ལོ་28འགོར་དུས་ཐག་ཆོད་ད་སའི་གོ་ལ་གི་ཁྱོན་ཡོངས་གི་མྱི་གྲངས་དུང་ཕྱུར་100ཐམ་པ་འཕེལ་བཏང་། དེར་མ་ཟད་ན་ནིང་གཞེས་ནིང་བར་གྱི་མྱི་གྲངས་ཀྱི་རྩིས་ཐོ་ལྟར་ན། སྐར་མ་གཅིག་གི་ཡུན་ཚད་ལ་ཞ་ཡི་རྩིས་བྱས་ད་འཇིག་རྟེན་ཁམས་འདི་ན་སྐར་མ་གཅིག་གི་ནང་ད་ཞ་ཡི་157སྐྱེས་ཡོད། ད་ཁྱེད་བསམ་བློ་ཐོངས་ལ། ཨ་ཡ། སྐར་མ་གཅིག་གི་ནང་ཞ་ཝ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 ་ཟེར་རེ་ད་ཞ་ཡི་ཚོ་ད་ཆར་བ་འབབ་འབབ་བྱེད་གོ་ནི། འུ་ཆོ་ཀྲུང་གོའི་རྒྱལ་ཁབ་ཀྱི་ཁོངས་གཏོགས་ཡིན་པ་གི་ཤང་ཀང་། ཤང་ཀང་། ཤང་ཀང་གི་གནམ་གྲུ་ཐང་དུ། སྤྱིར་ས་ཆ་ཆུང་ནི་རེད། རེད་དྲ་གནམ་གྲུ་གནམ་ཁ་འཕུར་གོ་ནོ་ར་ས་འབབ་གོ་ནོ་གི་འཕུར་ཚུགས་གི་དབང་དུ་བཏང་ན། འཛམ་གླིང་གི་གནམ་གྲུ་ཐང་ཆེན་པོ་གསུམ་གི་ནང་གི་གཅིག་རེད། ཨང་གསུམ་པ་མོ། དེ་ད་ཆི་ནི་རེད་ཟེར་ན། དུས་ཚོད། སྐར་མ་གཅིག་གི་ནང་ད། དུས་ཚོད་གཅིག་གི་ནང་ད་གནམ་གྲུ་ཡར་ར་འཕུར་གོ་ནོ་མར་ར་འབབ་གོ་ནོ་ད་61གི་རེད། 61། ན་ཁྱེད་ཡར་ར་འཕུར་གོ་ནོ་མར་ར་འབབ་གོ་ནོ་ཐུག་ཐུག་མི་ཉན་ག་ཨོ་ཡ། ད་ཁི་ཆོས་དེ་སི་ང་2015ལོ་དེ་སོང་། ཁོང་ཆོས་ད་ཆེས་ཚད་མཐོན་པོ་ཟིག་ག་ན་ར་དུས་ཚོད་གཅིག་གི་ནང་གནམ་གྲུ་63མ་གཏོང་ཐུབ་གི་འདུག་ཟེར། 63མ་གཏོང་དེའི་ཚད་ཅིག་ད་ག་ཐུབ་གོ་ནི་མ་རེད། དེ་ཡིན་ན་ད་ངས་བཤད་རྒྱུ་གཅིག་ཡིན་ཟེར་ན། ད་དེ་ལྟ་བུའི་གནམ་གྲུ་ཐང་ཆུང་ཆུང་ཟིག་ནས་གནམ་གྲུ་འཕུར་བ་འབབ་པ་འཕུར་བ་འབབ་པ་འཕུར་བ་དེ་དུས་ཚོད་གཅིག་གི་ནང་ད་61 63ག་ཡིན་ན། མྱི་དུས་ཚོད་སྐར་མ་གཅིག་གི་ནང་འཛམ་བུ་གླིང་དུ་ཞ་ཡི་157སྐྱེས་གོ་ན་ད་ཇེ་མང་ཇེ་མང་འགྱོ་གི་ཡོད་ག་དེ་ན་ད་ཁ་ཇེ་མང་ལག་ཇེ་མང་ཟ་མཁན་ཇེ་མང་འགྱོ་མཁན་ཇེ་མང་ཇེ་མང་སོང་ནོ་ཐབས་མེད་ནོ་གི་དབང་གི་ད་ཁང་བ་ལ་ཀ་ཁང་བ་བརྩིགས་གི་ཁྱིམ་ཚང་གི་ལ་ཀ་ནས་ཁྱིམ་ཚང་བསྡད་ནི་མིན་ནི། གྲོང་ཁྱེར་འཕེལ་རྒྱས་བྱུང་ནོ་དེ་ཐབས་མེད་པའི་ཐབས་སྡུག་གི་ཐབས་ཚིག་ཐབས་མེད་པའི་ཐབས་སྡུག་གི་ཐབས་ཚིག་ཟེར་གོ་ནོ། སྔོན་ཆད་ཁྱིམ་ཚང་གཅིག་ས་མུའུ་གཅིག་གི་སྟེང་ན་ད་ཁྱེད་ཀ་ཁ་ཡ་འཁོར་ཡང་ནས་བསྡད་ལོང་། ད་སྐུ་ད་ས་མུའུ་གཅིག་གི་སྟེང་ང་ད་ཁང་བརྩེགས་དགུ་ཐོག་ཟིག་ལས་བཏང་ངས་ད་ཁྱིམ་ཚང་99ད་ལོ་ཁང་བརྩེགས་གསུམ་ཡོད་གི། ད་ཁྱེད་ལྟོས་ར། ན་འདི་དག་ཐམས་ཅད་ཀྱི་སྔོན་ས་ཧྥུན་ཞིག་གི་སྟེང་ང་ཚོ་ཀིར་ཏིག་བཏབ་ན་ཁྱེད་ཀ་ཁུ་མོ་མ་གཏོགས་ཟ་མཁན་མེད་གི་ར། ད་ལྟ་ཁང་ཚན་འདི་སྒོ་བུད་མ་ཐག་ཏུ་ཆེས་ལག་ར་ཟིག་ཡིན་ནོ་བ་ར། གང་གི་ར་ལག་ར་ཟིག་གཅིག་སྐྱེས་བཏང་ནས་གང་གི་ར་ལག་ར་ཟིག་བཟུང་བཏང་། དེ་ན་ད་ལག་པ་ཨ་ན་མ་ན་ཡིན། ད་ཆི་གི་གོ་ནི་རེད་ཟེར་ན། ལག་པ་མ་སྲུང་གོང་བ་ཀ་ལས་ཐུབ་གི། ལག་པ་མ་སྲུང་གོང་བ་ཀ་ཟ་ཐུབ་གི། དེ་ཐབས་ར་རིག་པ་དེ་ད་སྦྱང་དགོས་དང་ད། ཐབས་རིག་པ་དེ་སྦྱང་དགོས་ན་ད་གང་རེད་ཟེར་ན། ད་རིག་གནས་ཡོན་ཏན་སྦྱང་དགོས། རིག་གནས་ཡོན་ཏན་སྦྱང་། རིག་གནས་ཡོན་ཏན་འདི་མྱི་ཞིག་གི་ནུས་པ་ཇེ་ཆེ་བྱེད་ཀྱི་གོ། མྱི་ཞིག་གི་བློ་གྲོས་ཇེ་བཟང་གཏོང་རྒྱུ་གི་ད་ཐབས་ཤིན་ཏུ་ཁྱད་པར་བ་ཟིག་ཡིན་དང་ད། སྤྱིར་མྱི་ཟེར་གོ་ནོ་འདི་ཟ་མ་ཟོས་རེ་གཟུགས་ཇེ་ཆེ་ར། ད་ཤ་ལྗིད་པོ་ཆགས་ཐུབ་ནི་རེད། རེད་ར་རིག་པ་སྦྱངས་ན་མྱི་དེ་གཟུགས་ཇེ་ཆེ་འགྲོ་ནི་མ་རེད། ཤ་ཇེ་རྒྱས་ར་འགྲོ་ནི་མ་རེད། འོན་ཀྱང་རིག་པ་སྦྱང་བ་འདི་ལ་བརྟེན་ནས་ད་རང་གི་ནུས་པ་དེ་ད་ཇེ་ཆེ་འགྲོ་ནི། ནུས་པ་དེ་ད་ཇེ་ཆེ་འགྲོ། ནུས་པ་དེ་ལ་བརྟེན་ནས་ད་གཞན་གྱི་སྒོར་མོ་ཐམས་ཅད་ད་རང་གི་ཨམ་ཕྲག་ནང་ད་ཡོང་ནི་རེད། ད་འཛམ་བུ་གླིང་ནས་བཤད་ན། སྐད་ཆ་ལ་བརྟེན་ནས་སྒོར་མོ་བཙལ་གོ་ནོ། དབྱིན་ཇིའི་སྐད་ཆ་གི་ལྷག་པ་ཟིག་ད་ཡོད་ནི་མ་རེད། དབྱིན་ཇིའི་རྒྱལ་ཁབ་ལ་མཚོན་ན། རྒྱལ་དམངས་དཔལ་འབྱོར་གྱི་ཡོང་སྒོ་གི་ནང་གི་བརྒྱ་ཆ་གི་10ཐམ་པ་སྐད་ཆ་གི་ཡོང་སྒོ་ཡིན། འུ་ཆོའི་སྐད་ཆ་གི་ཡོང་སྒོ་ཟེར་ན་དེ་སྒོར་སྐྱིད་ཅིག་རེད་མོ། སྐད་ཆ་གང་ནས་ཡོང་སྒོ་ཡོད་ནི་རེད་ཟེར་ན། ཁ་པར། འུ་ཆོའི་ཁ་པར་གི། ཨ་ཡ། ད་ཁྱེད་རྣམ་པ་ལག་ན་ཕལ་ཆེར་ཁ་པར་མེད་ནི་ཟིག་ཡོད་ནི་མ་རེད། ཁ་པར་ཡོད་ཀྱི་ད་ལྟ་ན་སྒོར་མོ་འཇོག་གོ་ར་འཇོག་གོ་ནི་ན། སྒོར་མོ་ད་སུས་སྟེར་གོ། གང་ང་འགྱོ་ནི། སུས་བཀོལ་སྤྱོད་གོ། ཧ་ཡ། ད་ཁྱེད་ཀི་ཤུ་ཁ་པར་ཟིག་ཡིན་ན། མགོ་དབང་། ཁྱེད་འདི་ནས་བརྡ་འཕྲིན་ཟིག་གཏོང་རུང་བརྡ་འཕྲིན་དེ་ནམ་མཁའ་གི་འཁོར་སྐར་ལ་ཀ་སོང་བས། དེ་ནས་ཨ་མི་རི་ཀ་གི་ཁྱོ་པུ་སི་གི་ལས་གཉེར་ཁང་གི་ཕྱིར་ར་ད་ཀྲུང་གོ་གི་སྐད་ཆ་ཟིག་གི་ཡིན་ཚུལ་ལ་ད་ག་གོ། ཁྱོད་སྒོར་མོ་དེའི་ཡོང་ཁུངས་ཐམས་ཅད་ད་འགྱུར་སྒོ་ཚང་མ་ད་བདེ་ར་བདེ་འགྱོ། རེད་དྲ་གི་ཁྱོད་འདི་ན་ད་ཀྲུང་གོའི་སྤོ་འགུལ་ཡིན་ན་ཀྲུང་གོའི་བརྡ་འཕྲིན་ན་ དེ་རིགས་དེའི་མགོ་གི་ད་ཁ་མ་ཟིག་འདབ་མ་ཟིག་ཡིན་རྒྱ་འདབ་མ་གི་ཐིགས་པ་ཙམ་ཟིག་ཟ་དགོ་ནོ་མ་གཏོགས་པར། ཆབ་རོམ་ལྟ་བུ་ཆུ་བོ་ལྟ་བུ་རྒྱ་མཚོ་ལྟ་བུ་དེ་དག་ཐམས་ཅད་དེ་བཟོ་མཁན་གྱི་ལག་ན་ད་བཀལ་དགོས། རྒྱུ་མཚན་དེའི་དབང་གིས་ད་ཁ་པར་ལྟ་བུ་ཟིག་ཡང་སྐད་ཆ་ལ་བརྟེན་ནས་ད་བྱུང་། སྐད་ཆ་ལ་བརྟེན། ད་འུ་ཆོ་རེབ་གོང་འདི་ན་ཟློས་གར་ཁང་ཡོད་ལ། འོ་ཡ། སྔོན་ཆད་ཡིད་འཕྲོག་ལྷ་མོ། ཆོས་རྒྱལ་ནོར་བཟང་ལ་སོགས་པ་སྣ་ཚོགས་པ་ཟིག་འཁྲབ་ན་ན་དེ་ར་ངག་བདེ་མོ་ལུས་ཀྱི་སྟངས་སྟབས་མྱུར་ནས་དེ་གིས་ད་ལྷ་མོ་ཟློས་གར་ལ་སོགས་པ་འཁྲབ་པས་མྱི་གཞན་པ་གི་སྒོར་མོ་བཙལ་དགོ་ནི་མིན་ནི། ཐ་ན་འཁྲབ་སྟོན་པ་རང་རང་གི་ཡང་ཁ་གསོ་ཐབས་ཀྱི་རྒྱབ་འགེབས་རྒྱུ་གི་བཟའ་ཚང་སྐྱོང་བྱེད་གོ། དེ་ལྟ་བུའི་སྐད་ངག་བདེ་མོ་དེ་ར། དེ་ལ་བརྟེན་ནས་ད་བྱུང་ནི་མིན་ནི། ཧོ། རྒྱུ་མཚན་དེའི་དབང་གིས་ད་ཞ་ཡིས་སློབ་གྲྭ་སྐྱེལ་རྒྱུ་ནི་ད་ཤིན་ཏུ་གལ་ཆེན་པོ་རེད། སྤྱིར་ཞ་ཡིས་ཐམས་ཅད་མཁས་པ་གིས་ཉན་རྒྱུ་དཀའ་མོ་ཡིན་གྱི། རེད་དྲ། ཞ་ཡིས་དེ་གཉིས་ཀ་རིག་གནས་ཟིག་ཤེས་པ་དང་རིག་གནས་མ་ཤེས་པ་གི་ཁྱད་པར་འདྲ་ནི་མ་རེད། རྒྱུ་མཚན་འུ་ཆོ་འཇིག་རྟེན་ཁམས་འདི་ན་མྱི་སུ་དང་གང་ཞིག་ཡིན་ན་ཡང་འཛམ་བུ་གླིང་གི་ས་ཆ་སོ་སོ་སོང་མྱོང་ནི་གཅིག་ར་ཡོད་ནི་མ་རེད། གལ་ཏེ་ཡོད་པའི་དབང་དུ་བཏང་ན་ཡང་འཛམ་གླིང་འདི་རུ་མེ་ཏོག་ཟིག་སྲོག་ཆགས་ཟིག་ཁ་ཟས་ཟིག་རེ་རེ་ཆེས་གསར་དུ་མྱིང་བཏགས་པའི་ངེས་པ་ཡོད་ནི་མ་རེད། དེ་མི་རབས་སྔ་མ་སྔ་མ་ར་ས་ཆ་དེ་ན་ཡོད་པའི་མྱི་སྔ་མ་སྔ་མ་རྣམས་ཀྱིས་དེ་ལ་མྱིང་རེ་བཏགས་གི་དེ་དཔེ་དེབ་ཟིག་གི་སྟེང་ང་བྲིས་ད་བཞག་ཐུབ། རྒྱུ་མཚན་དེའི་དབང་གིས་ད་ང་ཚོ་མྱི་རྣམས་ཀྱིས་ཡི་གེ་ལ་བརྟེན་ནས་འཇིག་རྟེན་གཞན་གྱི་གནས་ཚུལ་རྟོགས་པ་དང་དཔེ་ཆ་ལ་བརྟེན་ནས་རིག་གནས་ཀྱི་ཞིང་ཁམས་གཞན་པ་ད་རྙེད་ཐུབ་ནི་ཞིག་འུ་ཆོས་ཤེས་གསལ་ལྟར། དེང་སང་བོད་ཡིག་གི་ཀ་ངོ་ཡིག་ངོ་ཆོད་ནི་མང་པོ་ཟིག་གིས་བར་དོའི་མཐོང་གྲོལ་ཆེན་མོ་ལ་སོགས་པ་ལྟ་རྒྱུ་དགའ། བར་དོ་དེ་ཁོ་ད་ངོ་སོང་མ་མྱོང་ཟིག་སྔན་ཆད་སོང་མྱོང་རུང་ད་གི་གནས་ཚུལ་དེ་བརྗེད་སོང་ཟིག་རེད་དྲ། སེམས་མ་གྲ་སྒྲིག་ཟིག་ཡོད་ཀ། མ་འོངས་པ་ན་གལ་ཏེ་དེ་ལྟ་བུའི་འགྱོ་ས་ཡོད་ནི་ཟིག་འགྱོ་དགོས་བཏང་ནི་ཟིག་ཡིན་ན། རང་ག་ཆ་ཡོད་རྒྱུས་ཡོད་དྲ་ལ། ན་དེ་གང་ལ་བརྟེན་ནས་བྱུང་ནི་རེད་དུ་ཟེར་ན། དེ་ད་ཡི་གེ་ལ་བརྟེན་ནས་ད་བྱུང་ཟིག་ཡི་གེ་འདི་ད་སྦྱང་དགོས་ནི། ཡི་གེ་འདི་ད་སྐྱེ་དགོས་ནི། སྤྱིར་ཡི་གེ་ཟེར་གོ་ནོ་འདི་ངོ་མ་བཤད་ན་སྦྱང་བ་ཧ་ཅང་དཀའ་མོ་ཡིན། ནང་སྒོས་སུ་བོད་ཡིག་བོད་སྐད་འདི་ད་སྐད་ཡིག་གི་ནང་གི་དཀའ་མོ་ཟིག་སྐད་ཡིག་གི་ནང་གི་དཀའ་མོ་ཟིག་སྤྱིར་ཀྲུང་གོ་རྒྱལ་ཁབ་ཀྱི་མི་རིགས་56ཡོད་ནོ་ནང་ནས་སྐད་ཆ་ཆེས་དཀའ་མོ་ད་གང་ནི་རེད་ཟེར་ན། ཤིན་ཅང་ས་ཆ་ན་ནོ་ཧ་སག་གི་སྐད་ཆ། ཧ་སག་ཧ་ས་ཁི་ཟེར་གོ་ནོ་དེ་ཧ་སག་གི་སྐད་ཆ་ད་ངོ་མ་ད་དཀའ་མོ་རེད་དྲ། སྐད་ཆ་དེ་ལས་སྙན་མོ་ཟིག་ར་སྐད་ཆ་དེ་ལས་ཡག་པ་ཟིག་ར་སྐད་ཆ་དེ་སྟོབས་ཆེན་པོ་ཟིག་ཡང་ཀྲུང་གོ་རྒྱལ་ཁབ་ན་ཡོད་ནི་མ། ཨོ་ཡ། གང་དཀའ་ན་དེ་རིན་ཐང་ཆེ་ནི། གང་དཀའ་ན་དེ་སློབ་རྒྱུ་དཀའ་ནི་ད། དེ་གསེར་དཀའ་ག་གསེར་ཁེ་གཅིག་ག་སྒོར་མོ་300 400 500 དགོ་ག་ས་སྤར་ར་གང་ང་སྒོར་མོ་ཨེ་དགོ། དགོ་ནི་མ་རེད། གཞུག་རེ་དགོ་ན་ར་ཐང་རྒྱུ་རེད་དྲ། ན་དེ་ལྟ་བུའི་ཁྱད་པར་གི་སྟེང་ན་ད་དེ་ལྟ་བུ། དེ་ན་བོད་སྐད་ར་དེ་འདྲ། བོད་སྐད་ར་ད་རྒྱ་སྐད་ར་འདི་མོ་དེ་ན་ད་ཙིག་ཙིག་དཀའ་ནི་རེད། དཀའ་ནི་རེད། ཅི་ཡིན་རྒྱུ་ངས་ཟ་མ་ཟ་དང་ངས་ཟ་མ་ཟ་ཟེར་གོ་ནོ་དེ། ངས་ཟ་མ་ཟ་མ་ཟེར་ང་ཟ་མ་ཟ་ཟེར་ན་མི་ཆོག་ག་འོ་ཡ། དེའི་བར་ན་ད་དོན་གྱི་གནས་ལུགས་སྟོན་བྱེད་ཟིག་ད། ངས་ཟེར་བ་དང་ང་ཟེར་བ་མི་འདྲ་ས་ཟིག་ད་ཡོད་དང་ད། ས་ལ་བཞག་ཟེར་བ་དང་ས་བཞག་ཟེར་ནོ་བར་ན་ཡང་མི་འདྲ་ས་ཟིག་ད་ཡོད་དང་། དེ་ན་ས་ལ་བཞག་དང་ས་བཞག་ནི་ང་ས་ལ་བཞག་ཟེར་དུས་ཐ་ཚོ་ས་གི་སྟེང་དངོས་པོ་གཞན་པ་ཟིག་བཞག་ནོ་གོ་རྒྱུ་ཡོད། ས་བཞག་ཟེར་དུས་ཐ་ཚོ་ས་ཁུ་ག་ད་ཅིག་ག་བཞག་དང་དོན་གོ་རྒྱུ། དེ་ད་ཞ་ཡི་ཆོ་ད་དཀའ་སོང་། རེད་དྲ། དཀའ་མོ་དེ་ཡང་ད་གནས་ལུགས་ཟིག་ཡོད་ནི་ད། གནས་ལུགས་ཟིག་ཡོད། དཔེར་ན་ངི་ལག་ན་ཡོད་ནོ་ཞལ་སྦུག་འདི་ར་ང་གཉིས་ཆི་ཟིག་གི་འབྲེལ་བ་ཡོད། བ་གི་མེད་ཀ་རེད་དྲ། ལག་ན་ཞལ་སྦུག་ཡོད་ཟེར་ནོ་ལག་ན་ཟེར་ནོ་ན་དེ་ཁ་གི་ད། ད་ང་ར་ཞལ་སྦུག་གཉིས་ཀྱི་བར་གྱི་འབྲེལ་བ་དེ་ད་ན་དེ་ད་མཚོན་སོང་ཡ། ལག་ན་ཞལ་སྦུག་ཡོད། ཨོ་ཡ། ལག་པ་ཞལ་སྦུག་ཟེར་ན་ལག་པ་ལག་པ་རེད། ཞལ་སྦུག་ཞལ་སྦུག་རེད། དེ་བར་གྱི་འབྲེལ་བ་མཚོན་མི་ཐུབ་ག་ཨོ། རྒྱུ་མཚན་དེའི་དབང་གིས་འདི་ལྟ་བུའི་སྐད་ཆ་བཤད་པའི་སྐབས་སུ། སྐད་ཆ་བཤད་པའི་སྐབས་སུ་འུ་ཆོ་ཁྱིམ་ཚང་ནང་གི་ནང་སྒོས་སུ་ད་གཞུང་གི་ལས་ཀ་བྱེད་མཁན་གྱི་ལས་བྱེད་པ་ཆེ། ད་སྐད་ཆ་ཁྱག་ག་ཁྱོག་གི་ཉག་ག་ཉོག་གི་ད་བཤད་གི་མ་ཐུབ། སྐད་ཆ་བཤད་ན། ཀྱེ་རྒྱ་སྐད་ཀྱི་སྤྱི་སྐད་བཤད་ན་སྤྱི་སྐད་ཤུལ་མ་ཟིག་ཤོད། ཞ་ཡི་ར་དེ་བཤད་གི་ཆུག་ལོབ་གི་ཆུག་ ཨོ་ཡ། ད་ཁྱོད་རེབ་གོང་ས་འདི་ས་ནས་གང་བཤད་ལ་ཟེར་ན། ཀན་སུའུ་གི་ཤི་ཀྲིག་ར་ལིན་ཤ་གི་རྒྱ་སྐད་དེ་བཤད་ལ་མོ་ན། ཨ་ཡ། ད་དེ་བཤད་ཁྱོད་ལོབས་མ་ལོབས་ཡོད་ནི་མ་རེད། ད་རྒྱ་གི་སྤྱི་སྐད་དག་མོ་ཤོད། བོད་སྐད་བཤད་དུས་ད་ཁྱོད་བོད་སྐད་ཤེས་ནི་མ་བོ། ནང་ང་ཚིག་གཅིག་ཀྱང་འདྲེས་གི་མ་བཞག་ད་ཤོད། ད་རྒྱ་སྐད་བོད་སྐད་ད་ནང་ང་། དོལ་སྐད་བཤད་དགོས་ད་ཚོ་ནང་ང་བོད་སྐད་མ་རེད། དོལ་སྐད་བཤད་དགོས་ད་ཚོ་རྒྱ་སྐད་མ་རེད། ཨ་ཡ། ད་བོད་སྐད་བཤད་རོགས་རིན་པོ་ཆེ་ཅན་གི་དེ་མོ་ར་མ་བཤད། ཨ་ཡ། རྒྱ་སྐད་བཤད་རོགས་ཨ་མ་ཁ་ར་མ་ཟེར། ཨ་ཡ། ད་བཤད་ཡུལ་དེ་དག་ཐམས་ཅད་ལ་ར་ད་ཕ་མ་གི་སྐད་ཆ་བརྗོད་ལུགས་གི་དབང་གིས་ད་གོམས་སྲོལ་ཡག་པོ་ཟིག་ད་ཆགས་རྒྱུ་ཡོད་ད། གོམས་སྲོལ་ཡག་པོ་ཟིག་ད་ཆགས་རྒྱུ་ཡོད། ཕྱི་མྱི་ལ་ལ་གི་སྐད་ཆ་སྣ་ཁ་བཅུ་ཕྲག་རེ་ཤེས། ང་2009གི་ལོ་ཨ་མེ་རི་ཀ་ནས་ན་ཉི་ཁོ་ལ་ཟེར་ནས་མཁས་པ་ཆེན་པོ་ཟིག་ག་འཕྲད་སོང་བ་ར་སྐད་རིགས་17ཤེས། སྐད་རིགས་17ཤེས། ཨོ་ཡ། དེ་ད་ངས་ཁོ་ག་དང་ཁ་བརྡ་བྱེད་དུས་ད་ཚོ་ཁོ་ག་བུ་མོ་ཟིག་མ་གཏོགས་བྱ་ཡི་མེད་གི་ར། བུ་མོ་ར་ཁོ་གཉིས་ཀྱི་ཁྱིམ་ཚང་ནས་ཁ་བརྡ་བྱེད་དུས་ད་ཚོ་ཡུལ་ཧྥ་རན་སི་ན་ཡོད་ནི་རེད་ད་ཁ་བརྡ་བྱེད་རྒྱུ་གོ་བོད་སྐད་ཡིན་ཟེར། ཨ་མ་ར་བུ་མོ་གཉིས་ཀས་ཁ་ཆ་ཆི་ཟིག་བཤད་གོ་ན། ཧྥ་རན་སི་གི་སྐད་ཆ་བཤད་གོ་ཟེར། ཁོའི་བཟའ་ཟླ་གཉིས་ཀྱི་སྐད་ཆ་བཤད་གོ་རིས་ད་ཚོ་དབྱིན་ཇིའི་སྐད་ཀྱི་སྐད་ཆ་བཤད་གོ་ཟེར། དེ་མྱི་གསུམ་གི་ལྷན་ཅིག་ཏུ་ཟ་མ་ཟ་རིས་ད་ཚོ་ར་ཨ་ཕ་ར་བུ་མོ་གཉིས་ཁ་བརྡ་ཡེད་རྒྱུ་གོ། བུ་མོ་ར་ཨ་མ་གཉིས་ཁ་བརྡ་ཡེད་རྒྱུ་གོ། ཆུང་མ་ར་ཁྱོ་ག་གཉིས་ཁ་བརྡ་ཡེད་རྒྱུ་གོ། ཁྱིམ་ཚང་གཅིག་ག་ཟ་མ་ཟ་ཡིན་ཐུང་ཐུང་ཟིག་གི་ནང་སྐད་ཆ་རིགས་རིགས་གསུམ་བཤད་གོ་ཡ། ན་ཨ་གི་ཤེས། དཔེ་འཇོག་གི་ན། ཞ་ཡི་ཡ། ཁྱེད་གོ་རེ་སོ། ཐུག་པ་འཐུང་ཟེར་དུས་ད་ཚོ། ཨ་མ་གི་ཞ་ཡི་ཡ་དོལ་སྐད་བཤད། ཨ་ཕ་གི་བུ་མོ་ཁ་བརྡ་ཡེད་ད་ཚོ་བོད་སྐད་བཤད། སྤུན་གཉིས་ངས་རྒྱ་སྐད་བཤད་ཀྱི་ན། དེའི་བར་ལག་དེ་ད་སྐད་ཆ་སྣ་ཁ་མང་པོ་ཟིག་ད་ལོབས་འགྱོ་ལ། སྐད་ཆ་མང་པོ་ཟིག་ལོབས་འགྱོ་ལ། རྒྱུ་མཚན་དེའི་དབང་གིས་ད་ཁྱིམ་ཚང་ཟིག་གི་འཚོ་བ་གོམས་སྲོལ་དང་། འཚོ་བ་རོལ་ལུགས་ཀྱི་ནང་ན་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་ད་ཤིན་ཏུ་མང་པོ་ཟིག་ཡོད། ད་ང་ད་འདི་ཡོང་བའི་འུ་ཆོ་གྲོང་ཁྱེར་ཀླུ་འབུམ་ཐང་སོང་བའི་ཨེན་ཙི་མ་གཏོགས་མ་བསྡད་ད། ཁི་གི་སྡེ་བ་འདི་གི་སློབ་གསོ་ར་མི་རྣམས་ཀྱི་རིག་གནས་ཀྱི་ཆུ་ཚད་གོང་འཕེལ་གཏོང་རྒྱུ། ད་འུ་ཆོ་སྡེ་བ་ནང་ན། ད་རུང་མི་རོན་པ་མང་ང་མེད་འདུག་གི་གནས་ཚུལ་ཅིག་ང་ཐུང་ཐུང་ཟིག་བཤད་གི། རེད་དྲག་ཅིག་ཤུགས་རྒྱབ་ན་རྡོག་རྩ་གཅིག་སྒྲིལ་ན། ད་འདི་ཕན་ཐོགས་ཆེན་པོ་འགྲུབ་ཐུབ། དཔེ་ཟིག་བཞག་ན་འུ་ཆོ་ཀན་ལྷོ་གི་བསང་ཆུ་རྫོང་གི་ཨ་མཆོག་ཨ་མཆོག་འུ་ཆོས་སྔོན་ཆད་ཚོ་འབོ་ར་ཨ་མཆོག་བོ་ཟིག་བཏང་ན་ད་རྐུན་མ་ཇག་པ་ཡོད་ས་གི་ས་ཆ་ཟིག་བརྩི་གི་ཡོད་ལ། དེ་མ་རེད། ཨ་མཆོག་བོ་ཟིག་རེད་ད་ཚོ་ད། ངོ་མ་བཤད་ན་ང་ཡིད་སྨོན་འཆོར་ས་གི་ས་ཆ་ཟིག་རྒྱུ་མཚན་2017གི། 18གི་ལོ། 19གི་ལོ་ལོ་གཉིས་ང་ཨ་མཆོག་དེ་སློབ་ཁྲིད་གི་སོང་། ངས་ད་འོང་ར་ཐེངས་མ་གཅིག་ག་འགྱོ་རྒྱུ་ཁས་བླངས་ཡོད། དེ་ལྟར་ན་ནིང་ད་ལོ་གི་ནད་ཡམས་དབང་དུ་འགྱོ་མ་ཐུབ། དེའི་རྒྱུ་མཚན་སྔོན་ཆད་ཨ་མཆོག་བསྟན་པ་ཟེར་འདི་ཡིན་པ་བླ་བྲང་ཐ་བ་གི། ཅིག་ད་གི་ཨ་མཆོག་ཡུལ་ཚོ་ནས་ད་བྱ་བ་ལས་རེད། ད་ཁུ་གི་སྦྱིན་པ་དང་རོགས་སྐྱོར་བྱས་རེད་ད། ཨ་མཆོག་སློབ་གསོའི་ཐེབས་རྩ་ཚོགས་པ་ཟེར་བ་ཟིག་རྒྱལ་ཁབ་ཀྱི་ཆོག་མཆན་བཀོད་ལས་ད་ཐེབས་རྩ་ཚོགས་པ་ཟིག་ད་བཙུགས་དང་། ཐེབས་རྩ་ཚོགས་པ་དེ་བཙུགས་ཡས། སློབ་གྲྭ་ཆེན་མོ་རྒྱུགས་འཕྲོད་འཕྲོད་ཐམས་ཅད་ལ་ད་སྒོར་མོ་1500 1500། ལོ་རེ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 ་ད་དེ་གི་བྱ་དགའ་སྟེར། འབུམ་རམས་པ་རེ་རྒྱུགས་འཕྲོད་སོང་ན་སྒོར་མོ་ཁྲི་གཉིས་གཉིས་གི་བྱ་དགའ་སྟེར། མི་བྱ་དགའ་བྱ་དགའ་རེད་དྲ་ན། དེ་ལྟ་བུའི་ད་མྱི་སྐུལ་སློང་ཡེ་གི་ཡེ་གི་ད། ང་2017ལོའི་འབྱོར་ཡིག་ད་ཚོ། ང་17འབྱོར་ཡིག་ད་ཚོ་ལོ་དེ། ད་གི་ཨ་མཆོག་ས་ཆ་ཁ་མོ་ནས་སློབ་ཆུང་གི་དངོས་གཞི་ཡན་ཆད་ལ་རྒྱུགས་འཕྲོད་ནོ་མྱི་76། ཁི་ཆོས་བཤད་རྒྱུ་དེ་ངོ་མ་གང་ཡོད་ཟེར་ན་མྱི་86ཡོད་ཟེར། ཁེ་ཉིན་གིར་ཏག་ཏག་གོ་ད་ཨ་མཆོག་གི་ནང་གི་གཅིག་གི་ང་འབྲེལ་བ་བྱོས། ཁོང་ཚོ་ད་ལོ་འབུམ་རམས་པ་གཅིག་འཕྲོད་སོང་ཟེར། དེ་གཉིས་འཕྲོད་སོང་། དེ་ན་ད་ཁོང་ཚོ་ནང་གི་འབུམ་རམས་པ་12པ་རེད་དེ་ཟེར། ཨོ་ཡ། དེ་ད་ཆི་ཟིག་ཡིན་ནི་རེད་དེ་ཟེར་ན། ཡ་མཚན་པོ་ཟིག་ཡོད་ནོ། ང་2017གི་ལོ་ཀླུ་ཆུ་རྫོང་ང་བོད་ཡིག་སློབ་ཁྲིད་བྱེད། སློབ་ཁྲིད་བྱེད་གི་འགྲོ་ང་ཉི་མ་15བསྡད། ཉིན་ཞིག་ད་སློབ་མ་གི་གྲལ་མཚམས་ན་ད་རྒད་པོ་ཟིག་ད་ཙོག་གེ་ད་ལོག་ངས་དེ་ར་ངས་བཤད་ཞོར་མ་ར་དེ་དེ་སུན་ཅི་ད་དེ་ར་འགྲིག་གི་མེད་གི། ཕྱི་རུ་ཚ་ཟིག་ག་ད། ང་བར་སྐང་ནས་མ་ཟིག་ཞིག་ད་ཚོ་ཁི་གེ་ཁ་བཏགས་ཟིག་ཡོང་བས། ད་དགེ་རྒན་ཁོ་ཨ་མཆོག་གི། ཁོ་བག་ཆགས་ཟིག་འཇོག་གི་ཡོང་། རང་བཞིན་གི་མང་ཚོགས་ཕལ་བ་ཟིག་ཡིན། ཟེར་དང་ར་བུད་ཐལ། ད་དེ་རེད་དྲ། 2018 19ལོ་ང་སློབ་ཁྲིད་བྱེད་གི་སོང་ད་ཨ་མཆོག་དེ་ཆི་མོ་ཟིག་རེད་ཟེར་ན།